བཙུགས་ས་དེ་ང་ཚོ་ནང་པ་འདྲ་བྱས་ན་ཕལ་ཆེར་ཡུལ་ཡུལ་ཅན་གཉིས་ཀ་སེམས་གཅིག་ལ་ཕར་མཛུབ་གུ་བཙུགས་གནང་གི་རེད་བ། གཟུང་བ་ཡུལ་དང་གང་ཟག་འཛིན་པ་སེམས་ཟེར་གྱི་རེད་པ་དེ་འདྲས། དེ་ནས་ཕྱི་ག་ཚོད་ནུབ་ཕྱོགས་པ་དང་དེའི་ནང་ནས་ཚན་རིག་པ་དེ་ཚོ་དེ་འདྲའི་ཡུལ་ཟེར་མཁན་དེ་ཡུལ་ཅན་ལ་མ་ལྟོས་པའི་གི་ཁོ་ཡུལ་རང་རྐྱ་ཐུབ་པ་ཅིག་ཕ་གི་ཕྱི་ལོགས་ལ་ད་ཡོད་པ་ནང་བཞིན་བཤད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཚིག་དེ་ཡུལ་ཡུལ་ཅན་ཟེར་མཁན་དེ་བེད་སྤྱོད་བཏང་བསྡད་ཡོད་ཡིན་ན་ཡང་མི་ནི་ཕལ་ཆེར་སྐད་ཆ་རྦད་དེ་ཁོ་རང་སྐད་ཆ་ཁ་ཁ་བཤད་བསྡད་པ་ནང་བཞིན་ཅིག་ཡོད་རེད། དེ་ནས་དེ་དཔེར་ན་ཤར་ཕྱོགས་པ་དང་ནུབ་ཕྱོགས་པ་ཙམ་ཅིག་རེད་མི་འདུག་གོ། རྒྱ་ནག་གི་རྒྱ་སྐད་ལ་ཡང་ངས་ད་རྒྱ་སྐད་གང་ཡང་ཧ་གོ་གི་མེད་དེ། རྒྱ་སྐད་ལ་ཡང་ཡུལ་དང་ཡུལ་ཅན་ཟེར་མཁན་གྱི་ཐ་སྙད་དེ་བཞག་སྟངས་དེ། ཡང་རྒྱ་གར་དང་མ་འདྲ་བ་ཅིག་སྐད་ཆ་བཤད་བསྡད་པ་ནང་བཞིན་ཅིག་འདུག་ད་ཁོ་ཚོས་དེ་བསྒྱུར་དུས་ག་ནས་ངས་དེ་ད་ག་སྐད་ཆ་དྲི་དུས་ག་ནས་དེ་རིང་ར་ཅིག་ངས་དྲན་སོང་། ད་གང་ཅི་ཐ་སྙད་ལ་ཐ་སྙད་ཟེར་མཁན་དེ་འགྲོ་སྟངས་དེ་སྐོར་དེ་ལ་ཡང་དེ་འདྲའི་ཡིན་པའི་སྐོར་ཞིག་མཁྱེན་ཡ་གལ་ཆེན་པོ་མིན་འགྲོ་དྲན་སོང་། དེ་ནས་ང་རང་ཚོ་ཡང་མཚམས་མཚམས་ན་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་ལ་ཅིག་ལོ་རྒྱུས་འདྲ་དང་སྔོན་གནས་རྗེས་དྲན་ཟེར་བ་རེད་པས་ད། ཅིག་ཁ་ཤས་ཁུ་ཤིག་སྐྱེ་བ་སྔ་མ་དྲན་སོང་ཟེར་འདྲ་པོ་དེ་འདྲའི་ད་དེ་ང་ཚོ་བོད་པའི་ནང་ལ་ད་སྤྲུལ་སྐུ་འདྲ་པོ་དེ་འདྲ་ཡོད་གསུང་གི་རེད་པ། ཡོད་ཡ་ཡོད་རེད། དེ་ང་ཚོ་བོད་པ་རྐྱང་པ་མ་རེད། ད་དེ་ག་ས་ག་ས་ལ་ཡོད་རེད། ཕྱི་རྒྱལ་ཕྱོགས་དང་དེ་འདྲ་ལ། དེ་ཕྱོགས་གཅིག་ནས་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་སྐོར་ལ་སེམས་ཁྲལ་བྱེད་མཁན་དེ་བོད་པ་རྐྱང་པ་གཅིག་མ་རེད་བོ། དེའི་སྐོར་ལ་སེམས་ཁྲལ་བྱེད་མཁན་དེ་ནི་དཔེ་མ་སྲིད་མང་པོ་རེད། དཔེར་ན་རྒྱ་གར་གྱི་ཧིན་དུ་གི་ཆོས་ལུགས་ཉམས་ལེན་བྱེད་མཁན་དེ་ཚོ་དེ་ནི་ས་ཡ་མང་པོ་རེད་བ། ད་ང་ཚོ་ད་དཔེ་གྲངས་ཀ་ཉུང་ཉུང་རེད། ཁོང་ཚོ་དཔེ་ས་ཡ་བརྒྱ་ཕྲག་མང་པོ་རེད་བ། དེ་ནི་ལོ་སྟོང་ཕྲག་མང་པོ་ལ་དེའི་སྐོར་ལ་ད་བསམ་བློ་བཏང་ནས་སྐྱེ་བ་སྔ་ཕྱི་ཡོད་པའི་ག་རེ་ཟེར་བར་གོམས་གཤིས་ཅིག་གི་སྟེང་ནས་འགྲོ་བསྡད་ཡོད་རེད་བ། ད་གང་ཅི་ད་སྔོན་གནས་རྗེས་དྲན་ཟེར་བ་རེད་པས། སྐྱེ་བ་སྔ་མ་དྲན་གྱི་འདུག་ཟེར་གྱི་འདུག་སྐད་ཆ་དེ་འདྲའི་སྤུ་གུ་དེ་འདྲའི་ཡོད་རེད་ཟེར་འདྲ་དེ་འདྲའི་ལོ་རྒྱུས་དེ་འདྲའི་བཤད་འདུག་ད་དེ་སྤྱིར་བཏང་གང་ཟག་ད་ཕན་ཐོགས་ས་ཟེར་བ་རེད་ལ་ད་ཕན་ཐོགས་ཀྱི་རེད་དེ། ཡིན་ན་ཡང་དེ་གི་ད་ཚན་རིག་པ་དེ་ཡང་བློ་གཟུ་བོར་མ་གནས་མཁན་ཚོ་ཡིན་ན་ཡང་མ་གནས་མཁན་ཚོ་ད་ཡིན་ད་ཡིན། བློ་གཟུ་བོར་གནས་མཁན་ཚོ་ལ་ཡང་ཧ་ཅང་ཤུགས་ཆེན་པོ་ད་དེ་ལོ་རྒྱུས་དེ་ཚོ་གི་ལོ་རྒྱུས་ཟེར་བ་རེད། ད་དེ་ཉམས་མྱོང་ཟེར་བ་ཡིན་ན་ད་དེ་ཚོ་ག་འདྲས་ཅིག་ཕན་གྱི་ཡོད་ན་བསམ་ན་ཞེ་དྲག་ཞེ་དྲག་ཅིག་ཁས་ལེན་རོགས་བྱེད་ཡོང་མི་ཡོང་། ཆང་གི་ར་བཟི་དུས་ག་ནས་དེ་ནས་འདྲ་མི་འདྲ་བཤད་སྲིད་ཀྱི་རེད། དེ་ནང་བཞིན་རེད་ཟེར་ལབ་ཡ་ལབ་ཡོང་གི་རེད་ཁོང་ཚོས། དེ་ཡིན་དུས་ག་ནས་དེ་བེད་སྤྱོད་བཏང་ཡ་དེ་བཏང་ཆོག་ཆོག་ཡོད་ཡིན་ན་མེད་ཡིན་ན་དེ་གང་ཟག་ཐུགས་བསམ་བཞེས་རོགས་གནང་། ཚན་རིག་པ་བློ་གཟུ་བོར་གནས་མཁན་ཚོ་གིས་དེ་ད་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་གང་ཟག་ཁུངས་དག་མ་ཡིན་པ་ཐམས་ཅད་ཀྱིས་ཁས་ལེན་བྱེད་ཀྱི་ཡོད་ཡིན་ན་མེད་ཡིན་ན་ཧ་གོ་གི་མི་འདུག་ཡང་མཐའ་གཅིག་ཏུ་ཚན་རིག་པ་བློ་གཟུ་བོར་གནས་མཁན་ཚོ་གིས་མཐའ་གཅིག་ཏུ་དེ་མ་རེད་ཟེར་ལབ་གི་མ་རེད་དྲན་གྱི་འདུག་དེ་ཡང་དེ་དང་ང་རང་ཚོ་ས་སྐྱ་པཎྜི་ཏས་གསུངས་པ་ནང་བཞིན་དེ་ཡང་རེ་ཞིག་བརྟག་པར་བྱ་ཟེར་ནས་ད་དེ་ཁོ་བརྟག་དཔྱད་བཏང་ནས་བསྡད་ཡག་གི་རང་རེད་དེ། གང་བྱས་དེ་ནས་སྐྱེ་བ་སྔ་ཕྱི་ཟེར་མཁན་དེ་ད་འདུག་སྐྱེ་བ་སྔ་ཕྱི་ཡོད་པའི་རྒྱུ་མཚན་གྱིས་དེ་ནི་ལས་རྒྱུ་འབྲས་ཟེར་མཁན་འདྲ་དང་འཁོར་བ་ལ་ངེས་འབྱུང་ཟེར་མཁན་འདྲ་དང་ད་འགྲིག་ཡོད་རེད་པ། ད་དེ་ཚོ་ཁོ་ཚོ་དེའི་གོམས་གཤིས་ཡོད་མ་རེད། གང་ཚ་དེ་འདྲ་བཤད་ཀྱི་མ་རེད་ཁོ་ཚོས། ག་རེ་ཟེར་ན་ད་ ད་ཚན་རིག་པ་དང་དེ་ཚོ་མང་ཆེ་བ་ང་རང་ཚོ་དུས་རྒྱུན་ཆོས་དཔེ་ཆ་ནང་ལ་ཚུ་རོལ་མཐོང་བ་ཡིན་ན་ཟེར་མཁན་ཅིག་སྐད་ཆ་ཅིག་མེད་པས་ད། མཐོང་འགྱུར་གྱི་ཆོས། མྱོང་འགྱུར་གྱི་ཆོས། དེ་ལ་ཕར་ཅིག་གི་དོ་སྣང་ཆེ་བྱེད་ཀྱི་རེད་མ་གཏོགས། དེའི་སྒང་ནས་ཁོང་ཚོས་གང་ཟག་ཇུས་གཏོགས་བྱེད་ཀྱི་མ་རེད་དྲན་གྱི་འདུག་གང་བྱས་ད། གང་ཟག་ཚེ་སྔ་ཕྱིའི་ལས་རྒྱུ་འབྲས་ཟེར་མཁན་དེ་ཚོ། དེ་ནས་ད་དེ་ལྟ་ཡིན་ད་ཡིན། ང་རང་ཚོའི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་མཁན་འདྲ་དང་མྱང་འདས་ཟེར་མཁན་འདྲ་པ་དང་དེ་ཚོའི་གྲས་ཡང་། ད་ཀུན་རྫོབ་མ་བརྟགས་མ་དཔྱད་ཉམས་དགའ་བའི་སྐབས་སུ་ང་རང་ཚོ་བག་ཆགས་དབང་བཙན་ནས་ད་འདོད་ཀྱི་ཡོད་གསུང་གི་རེད་བ་ད། ཁོ་རང་བག་ཆགས་དབང་བཙན་ཟེར་བ་རེད་པས། ད་དེ་མ་གཏོགས་དེ་ནི་དེ་གང་ཟག་ཕྱི་རོལ་དུ་ད་ཅིག་རང་བཞིན་གྱིས་གྲུབ་བདེན་པར་གྲུབ་པ་མེད་གསུང་གི་རེད་བ་ད། ད་དེ་བསམ་པའི་ནང་ཤོང་ཐུབ་དཀའ་ལས་ཁག་པོ་འདྲ་ཡོད་རེད་ད་དེ། ད་གང་བྱས། དེ་འདྲས་ཀྱི་བག་ཆགས་དེ་ཡོད་པའི་རྒྱུ་མཚན་གྱིས། དེ་ནས་གཉིས་འཛིན་འདྲ་པོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་ནས་སྔ་ཕྱི་ཡག་སྡུག་བཟང་ངན་ཟེར་འདྲ་པོ་དེ་འདྲ་དང་ཡོད་མེད་ཟེར་འདྲ་པོ་དེ་འདྲ། དེ་ནས་གཉིས་འཛིན་ཟེར་མཁན་དེ་མང་པོ་ཅིག་རེད་སོང་བ་ཡིན་ན། དེ་ནས་དེ་ལས་དཀའ་ངལ་ག་རེ་ཡོད་རེད་ཟེར་ན། ད་ནང་པ་ཚོ་དེ་ནས་དེའི་དབང་གིས་དེ་ནས་དེ་གང་ཅི་མ་རིག་པ་རེད་གསུང་གི་རེད་བ་ད། དེ་མ་རིག་པ་ལ་བརྟེན་ནས་དེ་ནས་རིམ་པས་རིམ་པས་ད་འབྲས་བུ་སྡུག་བསྔལ་མྱོང་དགོས་པ་རེད། དེ་ནི་གཉིས་འཛིན་ཟེར་མཁན་དེ་གཅིག་རིང་པོ་ཐུང་ཐུང་དང་དེ་འདྲས་ཀྱི་གཅིག་ཡོད་རེད་བ། ད་གང་ཟག་ཡག་པོ་སྡུག་ཅག་ཟེར་མཁན་འདྲ་པོ་དེ་འདྲ་རགས་པ་དེ་འདྲ་ཙམ་གྱིས་མ་ཡིན་པ་གཉིས་འཛིན་ཕྲ་ཞིང་ཕྲ་བ་དེ་འདྲ་ཞེ་དྲག་ཡོད་ས་རེད་བ་ད། དཔེར་ན་སྔ་ཕྱི་ཟེར་མཁན་འདྲ་པོ་ད་ཕྲ་བ་མིན་འགྲོ། གང་བྱས་ད་གཉིས་འཛིན་གྱི་ཡོད་ཚད་པའི་གཞུག་གུ་དེ་ལ་དེ་ནས་འཁྲུལ་པའི་སྣང་བ་ཤར་གྱི་ཡོད་རེད། དེ་ནས་འཁྲུལ་པའི་སྣང་བ་འདྲ་མི་འདྲ་དེ་འདྲས། ད་འཁྲུལ་པའི་སྣང་བ་ཟེར་དུས་གང་ན་དོན་དག་རྡོག་རྡོག་དངོས་པོ་གི་གནས་ཚུལ་ཁོ་རང་དང་མ་མཐུན་པ་གི། ད་མ་མཐུན་པ་ཅིག་མིག་སྔར་ཤར་ཡང་ན་རྣམ་ཅོག་ལ་གོ་ཟེར་ན་ག་རེ་ཅིག་ཟེར་དགོས་ན། ད་དེ་དངོས་པོའི་གནས་ཚུལ་ད་འདི་རེད་བསམ་ནས་ལོག་པར་ཟེར་བ་རེད་པས། འཁྲུལ་པར་ཟེར་བ་རེད་པས། དེ་འདྲའི་ཅིག་ལ་དེ་ནས་འཛིན་སོང་བ་དེ་ལ་དེ་ནས་ད་འཁྲུལ་སྣང་འདྲ་ཟེར་བ་རེད་པས། དེ་ནས་དེའི་རྒྱུ་མཚན་གྱིས་དེ་ནས་ང་ཚོ་ཡོད་པ་ད་སིལ་བུ་ལ་གོང་བུ་ཟེར་མཁན་འདྲ་དང་། དེ་ནས་མི་རྟག་པ་ལ་གང་ཟག་རྟག་པར་འཛིན། ད་དེ་འདྲའི་གི་དེ་ནས་གང་ཟག་འཛིན་པ་ནོར་ཟེར་བ་རེད་པས། ད་དེ་འདྲའི་ཆགས་ཀྱི་རེད། དེ་ནས་དེ་ལས་དེ་གི་དེ་ནས་ག་རེ་གནོད་བྱེད་ཀྱི་རེད་ཟེར་ན་དེ་སྡུག་བསྔལ་མྱོང་གི་རེད། དེ་ནས་སྡུག་བསྔལ་ཟེར་མཁན་དེ་ད་སུ་ཡིན་ནའི་ད་འདོད་ཀྱི་ཡོད་མ་རེད། ཚན་རིག་པ་ཚོ་ཡིན་ནའི་ད་སྡུག་བསྔལ་མི་འདོད་པ་ཤ་སྟག་རེད་བསྡད་པ་རེད། ད་གང་བྱས་ང་ཚོ་དཀའ་ལས་རྒྱབ་པའི་རྒྱབ་ཚད་ཐམས་ཅད་སྡུག་བསྔལ་ལས་ཡར་ཐར་ཡག་གི་ཆེད་དུ་རེད། དེ་ཡིན་དུས་དེ་ནས་ཧ་ལས་པ་ཅིག་ལ་ང་རང་ཚོའི་སྤྱོད་འཇུག་ནང་དེ་ཚོ་ལ་གསུངས་ཡོད་རེད་པ། རྒྱལ་སྲས་ཞི་བ་ལྷ་གིས། གང་ཟག་སྡུག་བསྔལ་ཉེ་བར་ཞི་དོན་དུ། འབྲས་བུའི་རྨོངས་པ་བཟློག་མི་བྱ་ཟེར། དེ་ནས་སྡུག་བསྔལ་དེ་གང་ཟག་སྤང་ཡག་གི་ཆེད་དུ་གནས་སྐབས་ཅིག་གི་རིང་ལ་ཟེར་བ་རེད་ད། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་གྱི་ཐོབ་རྒྱུ་ཡོད་པའི་གི་རྨོངས་པ། ད་དེ་རྨོངས་པ་རེད་གསུང་གི་རེད་པ། ད་དེ་ཐར་པ་ཡོད་བསམ། འཁོར་བ་ཟེར་མཁན་དེ་མར་སྤང་ཡག་ཡོད་པ་ཅིག་དང་མྱང་འདས་ཟེར་མཁན་ཅིག་ཚུར་ཐོབ་ཡག་ཡོད་པ་དེ་རྨོངས་པ་རེད། དེ་ཡིན་ན་ཡང་གང་ཟག་ད་སྡུག་བསྔལ་འདྲ་མི་འདྲ་དེ་ཚོ་ཟློག་ཡག་གི་ཆེད་དུ་ད་གནས་སྐབས་ཅིག་ལ་འབྲས་བུ་གི་རྨོངས་པ་དེ་བཟློག་མི་བྱ། དེ་འདྲ་གསུང་གི་རེད་པ་ད། བྱས་ཙང་དེ་ཚོ་གྲས་དེ་གཅིག་བདེན་པ་གཉིས་དབྱེ་ད་དབྱེ་སྟངས་ཟེར་བ་རེད། དབྱེ་ཤེས་པ་དང་། དེ་ནས་མངོན་སུམ་དང་ག་ས་རེད། ད་མངོན་སུམ་དང་རྗེས་ཐོབ་ག་ས་རྗེས་དཔག་གི་དབྱེ་བ་འབྱེད་བྱེད་ཡ། འབྱེད་ཡ། དེ་ནས་གང་ཟག་དྲང་ངེས་གཉིས། དྲང་དོན་དང་ངེས་དོན་ཟེར། ད་དྲང་དོན་ཟེར་དུས་ག་ན་ད་སྐྱག་རྫུན་ཟེར་ལབ་བྱས་ན་ནི་འགྲིག་ས་མ་རེད། ཡང་དེ་གང་ཅི་ད་སྐད་ཆ་ཀྱོག་ཀྱོག་ཅིག་ཟེར་བ་མ་རེད་པས། ཁ་རི་ཁ་དངོས་པོ་ནི་གང་ཟག་དངོས་གནས་དྲང་གནས་དེ་མ་བཤད་པ་བྱས་ནས་ད་སྐད་ཆ་ཀྱོག་ཀྱོག་ཅིག་བཤད་ཡ། ད་སྐད་ཆ་ཀྱོག་ཀྱོག་རེད་བ། ད་འདི་ལས་རྒྱུ་འབྲས་ཡོད་རེད་ཟེར་གྱིན་འདུག་དེ་ནས་གང་ཟག་སྐྱེ་བ་སྔ་ཕྱི་ཟེར་ད་དེ་ཚོ་ཀྱོག་ཀྱོག་གི་གྲལ་ད་ཚུད་དགོས་པ་དེ་ཚོ། ད་ད་གིན་ངས་ཞུས་པ་ནང་བཞིན་འདི་ཚོ་དཔེ་གང་ཟག་འཁྲུག་འགྲོ་གི་འདུག་ག་རེ་ཟེར་ན་ཡང་མཚམས་མཚམས་ན་ད་ང་ཚོས་གང་ཟག་གཞི་སྟོང་པ་ཉིད་ལམ་མཚན་མ་མེད་པ་འབྲས་བུ་སྨོན་པ་མེད་པ་ཟེར་ནས་དེ་ནི། འབྲས་བུ་ལ་སྨོན་པ་མེད་པ་ཟེར་མཚམས་མཚམས་ནས་དེ་འདྲའི་བཀའ་གནང་གི་འདུག་དེ་ནས་མཚམས་མཚམས་ནས་དེ་ནི་ང་ཚོ་སྨོན་ལམ་འདོན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡག་གི་སྨོན་ལམ་འདོན། ང་སངས་རྒྱས་ཀྱི་གོ་འཕང་རང་རྐྱང་པ་མ་ཡིན་པ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་འདོན་དགོས་རེད། སྨོན་ལམ་འདི་དཔེ་གནད་འགག་ཆེན་པོ་རེད། དེ་ནི་བྱང་ཆུབ་ཀྱི་སེམས་གཉིས་ནང་ནས་སྨོན་པ་སེམས་བསྐྱེད་དེ་ད་ལས་དང་པོ་པ་ལ་ཅིག་གནད་འགག་ཆེན་པོ་རེད་ཟེར་དེ་འདྲ་གསུང་གི་རེད་བ། དེ་ནས་ང་རང་ཚོའི་སྤྱི་བཏང་ད་རྒྱ་གར་ནང་ནས་ཡོངས་རྫོགས་ཀྱི་ཆོས་ལུགས་ཟེར་བ་རེད་པས། ད་དེ་ཚོ་ཐམས་ཅད་ཡིན་གྱི་རེད་ཕལ་ཆེ་བ། ད་དེ་ནང་ནས་ནང་པ། ད་ང་ཚོ་ནང་པའི་ཁྲིད་ཤཱཀྱ་ཐུབ་པའི་རྗེས་འབྲང་འདྲ་བྱས་ན། ད་རྒྱ་གར་ཚོ་རྒྱ་གར་རྙིང་པ་དེ་ཟེར་བ་རེད་ད། དེང་སང་རྒྱ་གར་དེ་ཚོ་ཁོ་དབྱིན་ཇིའི་ལྟ་བ་ཞེ་དྲག་འཛུལ་ཚར་རེད། ད་གང་ཅི་ང་ཚོའི་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། རྟག་ཆད་གཉིས་ཀྱི་མཐའ་ལ་ལྷུང་འགྲོ་གི་རེད་བསམ་པའི་སེམས་ཁྲལ་ཞེ་དྲག་ཡོད་རེད་བ། དེ་ང་ཚོའི་མཚན་ཉིད་པ་ཟེར་བ་རེད་ད། རྟོག་གེ་བ་ཟེར་བ་རེད་ག་རེ་ཟེར་བ་རེད་དེ་ཚོ་ལ། ཚན་རིག་པ་དང་ནུབ་ཕྱོགས་པ་དེ་ཚོ་ལ་དེའི་སེམས་ཁྲལ་ཡོད་མ་རེད་ཁོང་ཚོ། ད་རུང་ནུབ་ཕྱོགས་པའི་ཆོས་ལུགས་ཁ་ཤས་ད་ཕལ་ཆེར་རྟག་མཐའ་ལ་ལྷུང་ན་ཟེར་བ་རེད་པས། ཕལ་ཆེར་མཐའ་ལ་ལྷུང་ན་ཨེ་དགའ་དགའ་འདྲ་ཅིག་དེ་འདྲ་རེ་ཅིག་ཡོད་རེད། ད་ང་ཚོ་འདྲ་བྱས་ན་ག་ཚད་ཡིན་ན་ཡང་ད་མཐའ་ལ་ལྷུང་མ་ཉན་ཡག་གི་སྐད་ཆ་ཞིག་ལྟ་བ་གཏན་ལ་འབེབས་དུས་ག་ན་ཡང་ལྟ་བ་ཡང་དག་པ་དེ་མཐའ་ལ་མ་ལྷུང་བ་ཅིག་ལ་བརྩི་གི་ཡོད་རེད་བ། དེ་ནས་དེ་དང་བསྟུན་ནས་ལམ་ཉམས་སུ་ལེན་དུས་གང་ན་ཡང་ད་མཐའ་ལ་མ་ལྷུང་ཡག་གི་ཐབས་ཤེས་ད་འདྲ་མི་འདྲ་བཏང་ནས་བྱེད་དགོས་ཡ་ཅིག་དང་། དེ་ནས་མཐའ་མའི་མཐའ་མ་ག་རེ་ཟེར་བ་རེད། ད་མཐའ་ལ་གཏན་ནས་མ་ལྷུང་། ད་དེ་ཡང་དཔེ་ཆ་གི་གོ་བ་ཙམ་གྱིས་མ་ཡིན་པ། ཉམས་མྱོང་གི་ཙམ་གྱིས་མ་ཡིན་པ། དངོས་གནས་ད་མཐའ་ལ་མ་ལྷུང་ཡག་གི་ས་ཆ་འདྲ་པོ་ཅིག་སླེབས་ཚར་དུས། ད་ཕལ་ཆེར་དེ་ལ་ཡང་མིང་ད་རྫིག་པོ་འདྲ་ཞིག་ཟེར་བ་རེད་བ། སངས་རྒྱས་ཀྱི་གོ་འཕང་ཟེར་ནས་ད་དེ་འདྲའི་བཙུགས་བསྡད་པ་ནང་བཞིན་ཅིག་ཡོད་རེད་བ་ད། དེ་ཡང་ང་ཚོའི་དུས་རྒྱུན་འདི་ནུབ་ཕྱོགས་པ་དང་ཚན་རིག་པ་དེ་ཚོ་མཉམ་དུ་སྐད་ཆ་བཤད་དུས་ག་ན་དེའི་སྐོར་དེ་ང་ཚོས་བརྗེད་མི་ཉན་ཡ་དེ་གལ་ཆེན་པོ་མེད་འགྲོ་དྲན་གྱི་འདུག་སྤྱིར་བཏང་ནུབ་ཕྱོགས་པ་དང་ཚན་རིག་པ་ཟེར་བ་རེད། ད་གཙོ་བོ་ཚན་རིག་པ་མེད་འགྲོ། དེ་ཚོ་དང་ང་ཚོའི་ནང་ཆོས་གཉིས་བར་དུ་ལ་ཡང་དབྱེ་བ་འདྲ་ཅིག་བྱ་དགོས་ཀྱི་ཡོད་ན། གཅིག་སེམས་ཡོད་མེད་དང་སྐྱེ་བ་སྔ་ཕྱི་ཡོད་མེད་དང་དེ་འདྲའི་སྐོར་རྐྱང་པ་བཤད་བསྡད་པ་ཡིན་ན་རྒྱ་ཆུང་དྲགས་ཀྱི་མེད་འགྲོ་དྲན་གྱི་འདུག་ངས་བསམ་ན། ཐ་སྙད་ལ་དམ་བཅའ་ཡོད་མེད་ཀྱི་ཁྱད་པར་བཞག་བཞག་ན་དེ་ཕལ་ཆེར་འགྲིག་ག་མེད་འགྲོ་བསམ་བསམ་འདྲ་པོ་དེ་འདྲ་འདུག་ད་ཚན་རིག་པ་ཚོ་གིས་ཡང་ག་རེ་ཟེར་ཅིག་ སྤྱིར་བཏང་ད་ད་གིན་མང་པོ་ཞུས་ཚར། ཁོང་ཚོ་ལ་ཅིག་ཀུན་རྫོབ་དང་དོན་དམ་གྱི་དབྱེ་བ་ཟེར་བརྟག་དཔྱད་གང་ཟག་དེ་འདྲའི་ཁྱད་པར་བྱས་ད་ཡོད་མ་རེད། ཡིན་ན་ཡང་ད་ཁོང་ཚོས་ཀྱི་བརྟག་དཔྱད་བཏང་ཡག་དམིགས་ཡུལ་འདྲ་པོ་དེ་དོན་དམ་པ་ཅིག་ལ་དམིགས་པ་གཏད་ནས་བསམ་བློ་ཅིག་བཏང་དགོས་རེད་མ་གཏོགས། ད་དོན་དམ་པ་ཚིག་དེ་ཁོང་ཚོས་ལབ་གི་མ་རེད། དཔེར་ན་བིག་བེང་ཟེར་གྱི་འདྲ་པོ་དེ་འདྲ་ཡོད་པ་དང་ཁོང་ཚོའི་ཚན་རིག་པའི་སྐད་ཆ་དེ་ཚོ། དེ་ཚོ་ཡང་ད་དོན་དམ་དང་ཀུན་རྫོབ་ཁོ་རང་ཚོ་གི་ཁ་གི་ད་ལབ་གི་མ་རེད་དེ། ཡིན་ན་ཡང་ད་ཁོ་རང་ཚོས་ད་དངོས་པོའི་གི་གནས་ཚུལ་འདྲ་ཅིག་མ་སོང་ན་བརྟག་དཔྱད་བཏང་ནས་རྙེད་པའི་རྙེད་དོན་འདྲ་པོ་ཅིག་བརྩི་དགོས་རེད་བ། བྱས་ཙང་ད་དོན་དམ་གྱི་ཁས་ལེན་འདྲ་ཅིག་ཆགས་དགོས་རེད་ཁོང་ཚོ་དེ། ཁས་ལེན་ཟེར་བ་རེད་པས་ད། ཕྱོགས་གཅིག་ནས་ངས་ཞུས་ཚར་ཡིན། ཚན་རིག་ངོ་མ་དེ་ཚོ་ད་རུང་ཡིན་ནའི་མུ་མཐུད་ནས་བརྟག་དཔྱད་བཏང་ཡང་དེ་མ་གཏོགས། གང་ཟག་ཐག་གཅོད་པ་དེ་འདྲའི་ད་ཡོད་ས་མ་རེད་དྲན་གྱི་འདུག་ད་ང་ཚོ་ནང་པ་འདྲ་ཅིག་ན་ཐ་སྙད་ལ་ཡང་དམ་བཅའ་འདྲ་ཅིག་ཡོད་རེད་བ། འདུས་བྱས་ཐམས་ཅད་མི་རྟག་པ་དང་ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་དེ་འདྲའི་གི་ཅིག་ལྟ་བ་བཀའ་རྟགས་ཕྱག་ཆེན་བཞི་ཟེར་བ་རེད་བས། དེ་འདྲ་དང་ལས་རྒྱུ་འབྲས་དང་དེ་འདྲའི་གི་དམ་བཅའ་འདྲ་པོ་ཅིག་མ་སོང་ན་དམ་བཅའ་ཟེར་བ་རེད། ཁས་ལེན་འདྲ་པོ་ཅིག་ཡོད་རེད་བ། དང་ལྟ་བ་འདྲ་པོ་ཅིག་ད་དོན་དམ་པ་ལ་དེ་ནས་གང་ཟག་ལྟ་བ་ཐམས་ཅད་སྤང་། གང་ཟག་ལྟ་བ་ཐམས་ཅད་སྤང་བའི་ཕྱིར་གོ་ཏམ་དེ་ལ་ཕྱག་འཚལ་ལོ་ང་ཚོས་གསུང་གི་ཡོད་རེད་བ། སྤྱིར་བཏང་ང་རང་སྒེར་གྱི་ངོས་ནས་ད་ཉམས་མྱོང་གི་སྟེང་ནས་སྐད་ཆ་བཤད་བྱེད་དུས། དུས་རྒྱུན་སྟོང་ཉིད་དང་རྟེན་ཅིང་འབྲེལ་འབྱུང་ཟེར་དེ་ཚོ་ཕྱི་རྒྱལ་འདྲ་དང་ད་ང་ཚོ་ལས་ལོགས་ཀ་ཟེར་བ་རེད། ད་ཕྱི་རྒྱལ་མི་ཚོས་སྐད་ཆ་བཤད་དུས་ཏོག་ཙམ་དྲང་མཁན་འདྲ་བྱེད་ཀྱི་འདུག་གང་ཟག་དེ་བཤད་ཐབས་འདྲ་ཞིག་མ་སོང་ན་བདེ་པོ་ཟེར་བ་རེད་པས། ད་རྦད་དེ་ད་བསྡད་རྒྱུ་དེ་ག་རེ་ཡོད། ཡིན་ན་ཡང་ལས་རྒྱུ་འབྲས་ཀྱི་སྐད་ཆ་དེ་བཤད་ཡ་དེ་རྙོག་དྲ་ཆེ་ཤོས་དེ་རེད་ཤག་ལས་རྒྱུ་འབྲས་ཀྱི། ད་སྤྱིར་བཏང་ཧྲོབ་ཧྲོབ་ཙམ་གྱིས་ད་བཤད་ན་དེ་ཞེ་དྲག་ཞེ་དྲག་བཤད་མི་ཤེས་ཟེར་བ་རེད། དེ་འདྲ་ཅིག་ཡོད་མ་རེད། དཔེར་ན་འབྲས་དང་འབྲས་བྱེད་ཀྱི་རེད། ནས་དང་ནས་བྱེད་ཀྱི་རེད་ཟེར་གྱི་འདྲ་དང་རྒྱུ་ཚོགས་ཙམ་གེགས་མེད་པ་ཡིན་ན་དེ་ནི་འབྲས་བུ་འབྱུང་དུ་རུང་བ་རེད་ཟེར་གྱི་འདྲ་པོ་དེ་ཚོ་ང་ཚོ་དུས་རྒྱུན་ཅིག་བཤད་ཡ་ཅིག་ཡོད་པ་དེ་ཚོ་བཤད་དེ་ནི་འགྲིག་གི་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་ག་རེ་འདུག་ཟེར་དུས་ཁོ་ཚོས་དེ་ནི་ཐོག་མེད་ཀྱི་ས་བོན་དེ་དང་པོ་དེ་ནི་ཡོང་སྟངས་འདྲ་པོ་རྒྱུ་དང་པོ་དེ་ཟེར་བ་རེད་ད། དེ་གི་དྲི་བ་ཅིག་སླེབས་ཡོང་གི་འདུག་བ། ག་དུས་ཡིན་ན་ཡང་། ད་དེ་ད་གིན་གོང་དུ་ཚར་མང་པོ་ཞུས་ཚར་ཡིན། དྲི་བ་དེ་གི་རིགས་དེ་དོན་དམ་ལ་ཁ་གཏད་ནས་དྲིས་པའི་དྲི་བ་ཞིག་ཆགས་བསྡད་པ་རེད་བ་ད།